ཡ་དེ་ནས་ད་གཟུགས་སོགས་དོན་མེད་རྟགས་ཚུལ་དང་ཞེས་པའི་གཞུང་གིས་ག་ལ་དངོས་སུ་བསྟན་པའི་སྟོང་པ་ཉིད་ཀྱི་རྣམ་པ་ཅན་གྱི་བྱང་སེམས་ཀྱི་སྦྱོར་བ་དེ་ལ་ཕྱེད་ཙམ་ཡོད་པ་ཡིན་ཞེས། ད་བྱང་སེམས་ཀྱི་སྦྱོར་བ། ད་སྦྱོར་བའི་མཉམ་ཉིད་འགོ་ཚུགས་ཡོང་གི་འདུག་བ། སྦྱོར་བའི་མཉམ་ཉིད་སྦྱོར་བ་བཤད་ཚར་ནས་ད་སྦྱོར་བའི། བྱང་སེམས་ཀྱི་སྦྱོར་བ་དེ་ལ་ཕྱེད་ཙམ་ཡོད་པ་བཞིན་ད་བྱང་སེམས་ཀྱི་སྦྱོར་བའི་མཉམ་ཉིད་ཟེར་དུས། ཡུལ་དང་ཡུལ་ཅན་གཉིས་ཀ་སྟོང་པ་ཉིད་ཀྱི་སྒོ་ནས་སྦྱོར་བ། ད་དེ་འདྲའི་གི་ག་རེ་ཟེར་དགོས་རེད། སྒོམ་པ་བཅས་ལ་ཡང་སྦྱོར་བའི་མཉམ་ཉིད་ཟེར་གྱི་རེད་བ། ད་སྦྱོར་བའི་མཉམ་ཉིད་དེ་ལ་ཡང་བཞི་ལས་ཀྱི་འདུག་བ། འདུག་ཟེར། འོ་ད་བཞི་པ་དེ་ལ་ག་ཚོད་ཡོད་རེད་ཟེར་ན་རྣམ་པ་བཞི་ཡོད་པ་ཡིན་ཏེ། མདོ་ལས། བྱང་ཆེན་ཤེར་ཕྱིན་ལ་སྤྱོད་པའི་ཚེ། གཟུགས་རླུང་སོགས་མི་བྱེད། གཟུགས་ཀྱི་རླུང་སེམས་སུ་མི་བྱེད། གཟུགས་དག་གི་རླུང་སེམས་སུ་མི་བྱེད། གཟུགས་ལ་རླུང་སེམས་སུ་མི་བྱེད་ཅེས་གསུངས་ཤིང་ཟེར་གྱི་འདུག་དེའི་དགོངས་པ་འགྲེལ་པ་ལ་བསྟན་བཅོས་སུ་ཡང་། གཟུགས་ལ་སོགས་ལས་རླུང་མེད་པ་དང་། རྣམ་ཤེས་དེ་ཡི་མཉམ་པ་ཉིད། ད་དེ་རེད་ད། ག་ལ་སུ་ཡ། སྦྱོར་བའི་མཉམ་ཉིད། སྦྱོར་བའི་མཉམ་ཉིད་དེ་ལ། ག་རེ་རྩ་བ་བྱས་ན་ག་ལ་སུ། ཚིག་རྐང་གཉིས་མ་གཏོགས་མི་འདུག་གཟུགས་ལ་སོགས་ལས་རླུང་མེད་པ། རྣམ་ཤེས་དེ་ཡི་མཉམ་པ་ཉིད་ཟེར་དུས་བ་ད། རྩ་བ་གཉིས་མ་གཏོགས་མི་འདུག་བ། འདུག་འདི་སྐབས་དོན་ལ་སྦྱོར་བ་བཀོད་ན་ཡང་དེར་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་འདི། ཤོག་གྲངས་493་ན་ཡོང་གི་འདུག་བ། གཟུགས་ལ་སོགས་ལས་རླུང་མེད་པ་ཞེས་སོགས་ཀྱི་སྐབས་སུ་སྦྱོར་བ་ནི། གཞི་ཤེས་ཀྱི་སྐབས་སུ་བསྟན་པའི་བྱང་སེམས་ཀྱི་མཉམ་ཉིད་ཀྱི་སྦྱོར་བ་དེ་ལ་བཞི་ཡོད་དེ། ཞེས་དང་། གཟུགས་བདེན་མེད་དུ་རྟོགས་པའི་བྱང་སེམས་ཀྱི་སྦྱོར་བ། སྦྱོར་བའི་མཉམ་ཉིད་སོགས་བཞི་ཡོད་པའི་ཕྱིར། ད་ལྟ་གི་ང་ཚོ་གཟུགས་རླུང་སེམས་སུ་མི་བྱེད། གཟུགས་ཀྱི་རླུང་སེམས་སུ་མི་བྱེད། གཟུགས་དག་གི་རླུང་སེམས་སུ་མི་བྱེད། གཟུགས་ལ་རླུང་སེམས་སུ་མི་བྱེད་བཞག་སོང་། འོ་དེ། ད་མཚན་ཉིད་བཞག་ཡོང་དུས། འདི་ཡོང་གི་འདུག་བ་འདི། རང་ལུགས་ནི་དེ་རེད་འདུག་བ་འདི། གཞི་ཡི་དབྱེ་བ་དང་། མཚན་མཚོན་དང་། ཡུལ་ཡུལ་ཅན་ལ་བདེན་བཞི་འགོག་པའི་ཤེས་རབ་ཀྱིས་ཟིན་པའི་རྣལ་འབྱོར། གཞི་ཤེས་ཀྱི་སྐབས་སུ་བསྟན་པའི་བྱང་སེམས་ཀྱི་སྦྱོར་བའི་མཉམ་ཉིད་ཀྱི་མཚན་ཉིད། དབྱེ་ན་བཞི། ས་མཚམས་སྔ་མ་བཞིན་ནོ་གསུངས་འདུག་འོ་ད་དེ་རེད་ཤག་གཟུགས་ལ་སོགས་ལས་རླུང་མེད་པ། རྣམ་ཤེས་དེ་ཡི་མཉམ་པ་ཉིད་ཟེར་དེ་ད་མཉམ་ཉིད་དེ་ལ་ཡང་བཞི། འདུག་ཡ་ད་དེ་ནས་དེའི་རྗེས་སུ་ད་དེ་རེད། དེའི་བསྒོམས་པའི་གི་འབྲས་བུ། ད་མཐོང་ལམ་དེ་རེད་དོ། ད་མཐོང་ལམ་ཁྱད་ཆོས་དགུ་པ་དེ་ལས་ད་ཁྱད་ཆོས་བརྒྱད་པ་འབྲི་ཚར་སོང་བ། ཁྱད་ཆོས་བརྒྱད་པ་མ་ལོ་ད། གཞི་ཤེས་ཚུན་ཆད་ཀྱི་ཆོས་བརྒྱད་པ་དེ། འགྲོ་ཚར་བ་གཅིག་རྩ་བ་ཚིག་རྐང་གཉིས་མ་གཏོགས་མི་འདུག་བ། ད་མཐོང་ལམ་དེར་ད་མཐོང་ལམ་དགུ་པ་དེར་བ། འོ་ན་བྱང་སེམས་ཀྱི་གཞི་ཤེས་སྦྱོར་བ། གཞི་ཤེས་སྦྱོར་བ་བསྒོམས་པ་ལ་བརྟེན་ནས་འབྲས་བུ་དེ་ལ་ག་རེ་ཐོབ་ཀྱི་རེད་ཟེར་ན་ཞེ་ན། འབྲས་བུ་ཞིག་ཐོབ་པ་ཡིན་སྙམ་ན། འབྲས་བུ་ཇི་ལྟ་བུ་ཞིག་ཐོབ་པ་ཡིན་སྙམ་ན། གཞི་ཤེས་ཀྱིས་བསྡུས་པའི་མཐོང་ལམ་ཐོབ་པར་འགྱུར་བས་ས་སོང་། འོ་དུ། བྱང་སེམས་ཀྱི་གཞི་ཤེས་སྦྱོར་བ་བསྒོམས་པ་ལ་བརྟེན་ནས། ཨ་ནི་ག་རེ་ཐོབ་ཀྱི་རེད་ཟེར་ན་ཞེ་ན་གཞི་ཤེས་ཀྱིས་བསྡུས་པའི་མཐོང་ལམ་ཐོབ་པར་འགྱུར་བས། དེའི་ཁྱད་པར་ལ་མདོ་ཡི་དབང་དུ་བྱས་ན། སྦྱོར་བའི་མཉམ་ཉིད་རྫོགས་པ་དང་། དེ་ནས་སངས་རྒྱས་ཀྱི་མཐུ་ཡིས་འདོད་གཟུགས་ཀྱི་ལྷ་ཐམས་ཅད་འཁོར་དུ་འདུས་འདི་དག་གིས། ཕྱོགས་བཅུ་ཐམས་ཅད་དུ་སངས་རྒྱས་སྟོང་གིས་ཡོངས་ཏེ། ཡི་གེ་དང་མིང་འདི་ཉིད་དང་རང་འབྱོར་དང་བརྒྱ་བྱིན་གྱིས་ཞེས་ཞུས་པའི་ལན་དུ། དེ་ནས་རང་འབྱོར་ལ་བྱམས་པ་ལ་སོགས་པ་བསྐལ་བཟང་འདིར་འཚང་རྒྱ་བ་དེ་དག་ཐམས་ཅད་ཀྱིས་ཡོངས་འདི་སྟོན་པར་གསུངས་པའི་ཚེ། དེ་ནས་བསོད་ནམས་ལྡན་པ་རང་འབྱོར་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་རྣམ་པར་དག་པ། རྣམ་པ་གང་དག་དང་རྟགས་གང་དག་དང་མཚན་མ་གང་དག་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ནས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་འཆད་པར་འགྱུར་ཞེས་དྲིས་པའི་ལན་དུ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འདི་རུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ནས། གཟུགས་རྟག་ཅིང་བྱ་བའམ་མི་རྟག་ཅིང་བྱ་བའི་ཆོས་སྟོན་པར་མི་འགྱུར་རོ་ཞེས་སོགས་གསུངས། ད་མདོ་དེ་བྱས། ད་དེའི་དགོངས་པ་འགྲེལ་པ་ལ་ག་རེ་སོ། བསྟན་བཅོས་སོ། ཨ་ནི་རྩ་བ་ག་རེ་རེད་ཤག་སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་སོགས་ཀྱི་ད་ཤོ་ལོ་ཀ་གཉིས་ཡོང་གི་འདུག་བ། འོ་དུ་ཤོ་ལོ་ཀ་གཉིས། ཡ། ཤོ་ལོ་ཀ་གཉིས་བྱས། ད་འདི་ཤོ་ལོ་ཀ་ལྔ་ཟེར་དགོས་རེད། ཤོ་ལོ་ཀ་ལྔ། སྡུག་བསྔལ་ལ་སོགས་བདེན་པ་དང་། ཆོས་ཤེས་རྗེས་སུ་ཤེས་པ་དང་། གཟུགས་ཤེས་སྐད་ཅིག་བདག་ཉིད་ནི། ཀུན་ཤེས་ཚུལ་ལ་མཐོང་བའི་ལམ་ཟེར་དུས་དང་པོ། མཐོང་ལམ་དེ་ལ་མཐོང་ལམ་སྐད་ཅིག་མ། གཟུགས་ཤེས་སྐད་ཅིག་མ་16་ཡོད་རེད་བ། འོ་དེ་བྱས། ད་དེའི་འོག་ལ་གཟུགས་རྟག་མི་རྟག་མ་ཡིན་མིན་ཟེར་ཡ་དེ་གི་མདོ་རྩ་ཁ་ ཤེས་བྱའི་རྩ་བའི་ནང་དྲངས་སོང་། ལོག་ལྟ་མ་ཡིན་མི་རྟག་མིན་མཐའ་ལས་འདས་དང་སྣང་མཐའ་དང་ཞེས་སོགས་ཀྱིས། ད་དེ་ནི་མ་ཤོ་ལོ་ཀ་བཞི་པོ་དེ་གི་ཀུན་གཞི་ད་ད་ནི་དེ་མཐོང་ལམ་དེ་གི་ཤེས་བཟོད་སྐད་ཅིག་མ་16་པོ་དེ་གི་ཨ་ནི་རྣམ་པ། ད་རྣམ་པ་བཞི་བཞི་ཡོད་རེད་བ། བཞི་16་ཨ་ཡོད། སྡུག་བསྔལ་ཆོས་བཟོད་དང་ཆོས་ཤེས་ཀྱི་རྣམ་པ་དེ་ལ་ཡང་མི་རྟག་ག་སོ། སྡུག་བསྔལ་བདེན་པའི་དེ་གི་ཁྱད་ཆོས་རྣམ་པ་བཞི་ཡོད་རེད་བ། དེ་ག་ནང་བཞིན་གྱི་ཨ་ནི་ཀུན་འབྱུང་བདེན་པ་དང་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གི་ཆོས་ཤེས་རང་འདྲ་གི་ཆོས་བཟོད་ཤེས་བཟོད་ཀྱི་སྐད་ཅིག་མ་སོགས་ཀྱི་ག་རེ་རེད། རྣམ་པ། ཨོ་ཤོ་ལོ་ཀ་ལྷག་མ་བཞི་པོ་དེ་གི་རྣམ་པ་མི་རྟག་16་འཆད་པ་རེད་འདུག་བ། གཟུགས་རྟག་མ་ཡིན་མི་རྟག་མིན་ཟེར་དུས་སྐབས་ལ་ད་འདི་སྐབས་སུ་སྦྱོར་བ་བཀོད་ཡོད་རེད་འདི། དང་པོ་སྡུག་བསྔལ་བདེན་པའི་གི་ཤེས་བཟོད་ཀྱི་རྣམ་པ་བཤད་ཡོང་དུས། གཟུགས་རྟག་མ་ཡིན་མི་རྟག་མིན། གཟུགས་ལ་སོགས་པའི་མི་རྟག་པ་ཆོས་ཅན། དོན་དམ་པར་རྟག་པ་ཡང་མ་ཡིན་མི་རྟག་པ་ཡང་མ་ཡིན་ཏེ་ཟེར་བ་འདུག་གཟུགས་རྟག་མ་ཡིན་མི་རྟག་མིན་ཟེར་དུས། ཅི་ལྟར་གཟུགས་ལ་སོགས་པའི་མི་རྟག་པ་ཆོས་ཅན། དོན་དམ་པར་རྟག་པ་ཡང་མ་ཡིན་མི་རྟག་པ་ཡང་མ་ཡིན་ཏེ། དོན་དམ་པར་རྟག་པ་དང་མི་རྟག་པ་དང་བྲལ་བའི་ཕྱིར་ཏེ། བྲལ་ཏེ། དོན་དམ་པའི་ངོ་བོ་ཉིད་མེད་པའི་ཕྱིར་ན་དོན་དམ་པར་གྲུབ་པའི་ཆོས་ཅི་ཡང་ཡོད་མ་རེད། དགག་བྱ་གི་ཁྱད་པར་སྦྱར་ནས་གསུངས་ཡོང་གི་རེད། འོ་ད་དེ་རེད་ཤག་ཡང་ན་འདི་ཚང་མ་ཀློག་བཞག་འགྲིག་གི་འདུག་མཐོང་ལམ་བཟོད་ཤེས་སྐད་ཅིག་མ་16་དེ་རེད། དེ་གི་རྩ་བ་བྱས་པ་ཡིན་ན་ད་ནི་ང་དེ་ཅི་ད་དེ་གི་མ་མཚན་ཉིད་ཅེས་འོང་དེ་རིང་ངོ་དོ་འདི། ཨ་ལས་དང་པོ་འདི་སྦྱོར་བ་བཀོད་པ་ཡིན་ན་མཐའ་དཔྱོད་ནང་ལོགས་ལ་ཡ། སྡུག་བསྔལ་ལ་སོགས་བདེན་པ་ཞེས་སོགས་ཀྱི་སྐབས་སུ་ཤོ་ལོ་ཀ་ལྔ་ཡོད་པ། སྦྱོར་བ་དང་མཐའ་དཔྱད་པ། དང་པོ་སྦྱོར་བ་བཀོད་ཡོད་དེ་སྐབས་ནས་དངོས་སུ་བསྟན་པའི་ཐེག་ཆེན་གྱི་མཐོང་ལམ་ཆོས་ལ་རྣམ་པ། ཆོས་ལ་དབྱེ་བ་དུ་མ་ཡོད་དེ། ཆོས་ལ་བར་ཆད་མེད་ལམ་གྱིས་བསྡུས་པའི་ཐེག་ཆེན་གྱི་མཐོང་ལམ་བཟོད་པ་བརྒྱད་དང་། རྣམ་གྲོལ་ལམ་གྱིས་བསྡུས་པའི་ཐེག་ཆེན་གྱི་མཐོང་ལམ་ཤེས་པ་བརྒྱད་ཅེས་ནི་ག་ཚོད་འདུག་བཟོད་ཤེས་སྐད་ཅིག་མ་16་གསུངས་པ་དང་ལབ་དགོས་རེད་ད། ད་མཚན་ཉིད་ཕ་གི་ལ་བཞག་ཡོང་དུས་རང་ལུགས་ནི། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས། སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་གྱི་མཐོང་ལམ་གྱི་མཚན་ཉིད་དབྱེ་ན་16་གསུངས་འདུག་འོ་ན་དེར་ད། ད་དེ་འོག་ལ་ཡ་དེ། ག་ཚོད། འགྲེལ་པ་དུས་ཚོད་ཀྱི་མ་གཞུང་བཀོད་ནས་སྦྱོར་བ་བཀོད་ཡོད་འདི་ག་རེ་ཉན་ཐོས་ཀྱི་ལམ་ནི་བྱང་ཆུབ་སེམས་དཔའ་ཡོངས་སུ་ཤེས་པར་བྱ་བ་ཡིན་གྱི་ཞེས་སོགས་ཀྱི་སྐབས་སུ་ད་ད་གིན་ང་ཚོ་ཤེས་བཟོད་སྐད་ཅིག་མ་16་དེ་གི་རྣམ་པ་དེ་ལ་གཟུགས་རྟག་མ་ཡིན་མི་རྟག་མིན་ཟེར་ཡ་གི་མི་རྟག་16་བཤད་ཡིན་པ། ཅེས་དང་དེ་མ་སྦྱོར་བ་བཀོད་ཡོང་དུས་སྦྱོར་བ་མཐའ་དཔྱད་པ་དང་པོ་ནི་གཟུགས་རྟག་མ་ཡིན་གཟུགས་རྟག་མ་ཡིན་མི་རྟག་མིན་ཞེས་སོགས་ཀྱི་མཐོང་ལམ་རྗེས་ཤེས་ཀྱི་མཇུག་ཐོགས་དེ་མ་ཐག་ཏུ། ཨ་ནི་ག་ཚོད་མི་རྟག་16་གོམས་པ་ལ་བློའི་ཚུལ་གྱིས་བསྒོམས་པའི་ཐེག་ཆེན་གྱི་སྒོམ་ལམ་མི་སྟོན་པའི་རྒྱུ་མཚན་ཡིན། ད་དེ་འོག་ལ་མ་ཞུ་དེ་འོག་ལ་མ་ཡོང་གི་ད་རྩོད་པ་དེ་རེད་ད། དེ་གི་ད་རྩོད་སྤོང་དུ་མ་བཟོ་ནས་འོག་ལ་མ་ཡོང་གི་རེད། ཡ་ད་ང་ཚོ་14་མ་ཀློག་ཞུ་ཞུ། ཤོ་ལོ་ཀ་ལྔ་གསུངས་པ་ཅི་ད་དེ་ཡི་དགོངས་པ་འགྲེལ་པ་བསྟན་བཅོས་སུ་སྡུག་བསྔལ་ལ་སོགས་བདེན་པ་དང་ཞེས་སོགས་ཀྱི་ཤོ་ལོ་ཀ་ལྔ་གསུངས་བྱས། ད་མདོ་བསྟན་བཅོས་དེ་དག་གིས་མི་རྟག་16་མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་གཞི་ཤེས་གཏན་ལ་དབབ་བྱ་ཡི་གཙོ་བོ་བྱས་ཀྱང་། དངོས་བསྟན་དེ་ལ་ག་རེ་སྟོང་ཉིད་ཀྱི་རྣམ་པ་ཅན་གྱི་ཤེས་བཟོད་སྐད་ཅིག་མ་16་སྟོན་པའི་རྒྱུ་མཚན་ཡོད་དེ། འདུག་ད། ད་ནི་དེ་ད་རེད་བ། བྱང་ཆུབ་སེམས་དཔའི་བསྒོམ་བྱ་གཙོ་བོ་དེ་སྟོང་ཉིད་ཀྱི་རྣམ་པ་ཅན་ཤེས་བཟོད་སྐད་ཅིག་མ་16་དེ་རེད་བ། མི་རྟག་16་གི་རྣམ་པ་ཅན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་པོ་དེ་བྱང་ཆུབ་སེམས་དཔའ་གིས་ཤེས་པར་བྱ་བའི་ད་ང་ཚོ་ལམ་ཤེས་རྣམ་པར་དག་བྱེད་དུ་གཞི་ཤེས་འཆད་པ་རེད་བ། བྱས་ན་གཞི་ཤེས་འཆད་ཡོད་ནས་གཞི་ཐམས་ཅད་ཤེས་པ་ཉིད་ཟེར་དུས་ག་ལ་ཡ་ཁོ། ཤེས་བྱ་གི་ཚུལ་དུ་མ་གཏོགས་ལ་ཡ་མངོན་དུ་བྱ་བའི་མངོན་རྟོགས་ཀྱི་ཐོག་ནས་བཤད་པ་མ་རེད་བ། དེ་འདི་ཡིན་སོང་ཙང་། འོ་འདི་གཉིས་ཀྱི་ཁྱད་པར་བྱ་བར་བྱས་ན་དེ་ཡིན་བསྟན་བཅོས་འདི་དག་གིས་མི་རྟག་16་མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་གཞི་ཤེས་གཏན་ལ་དབབ་བྱའི་གཙོ་བོ་བྱས་ཀྱང་། དངོས་བསྟན་དེ་ལ་ཡང་སྟོང་ཉིད་ཀྱི་རྣམ་པ་ཅན་ཤེས་བཟོད་སྐད་ཅིག་མ་16་སྟོན་པའི་རྒྱུ་མཚན་ཡོད་དེ། གཞི་ཤེས་ཀྱིས་བསྡུས་པའི་ཐེག་ཆེན་གྱི་མཐོང་ལམ་དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་ཀྱིས་ཟིན་པར་བསྟན་པའི་ཆེད་དུ་ཡིན་པའི་ཕྱིར་རོ། ད་མདོ་དོན་གཙོ་བོ་དེ་རེད་བཞག་དེས་ན། ག་སོ་སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་པའི་གཞུང་འདི་ཡི་བསྟན་བྱ་གཙོ་བོར་གྱུར་པའི་ཐེག་ཆེན་གྱི་མཐོང་ལམ་ཡིན་ན། ད་སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་ད་གིན་ལབ་པ་ནང་བཞིན་བྱས་ནས་ཁོ། ག་སོ་གི་རེད། ཉན་ཐོས་ཀྱི་མཐོང་ད་ཉན་ཐོས་ཀྱི་མཐོང་ལམ་ཟེར་དགོས་རེད། རྗེས་ཤེས་ཀྱིས་བསྡུས་པའི་མཐོང་ལམ་དེ་རེད། རྗེས་ཤེས་ཀྱིས་བསྡུས་པའི་མཐོང་ལམ་ཟེར་དུས་ཁོ་རྣམ་པ་ག་རེ་རེད། མི་རྟག་16་བཞག་དགོས་རེད་བ། དེ་ཡི་སྡུག་བསྔལ་ལ་སོགས་བདེན་པ་ཞེས་པའི་སྐབས་ནས་བསྟན་པའི་སྐབས་ནས་གཞུང་གི་བསྟན་བྱ་གཙོ་བོར་གྱུར་པའི་ཐེག་ཆེན་གྱི་མཐོང་ལམ་དེ། གཞི་ཤེས་ཀྱི་ད་ང་གཞི་མི་རྟག་16་གི་ད་ང་ཚོ་བདེན་བཞི་དེ་རྣམ་པ་མི་རྟག་16་གི་རྣམ་པ་ཅན་ཟེར་ན་འཛིན་སྟངས་ཅན་གྱི་ཤེས་རབ་ཅིག་ལ་བཞག་དགོས་པ་ཡིན་སོང་ཙང་ཐེག་དམན་གྱི་རྟོགས་རིགས་སུ་གནས་པ་བཞག་དགོས་རེད་བ། འོ་འདི་ད་ད་གིན་ང་ཚོ་ག་ཚོད་གཟུགས་རྟག་མ་ཡིན་མི་རྟག་མིན་ཟེར་ཁ་ཐོག་གི་ཨ་ནི་ཤེས་བཟོད་སྐད་ཅིག་མ་16་གི་རྣམ་པ་བཤད་སོང་བ། འདིར་བྱས་ཙང་གཞུང་འདི་བསྟན་བྱ་གཙོ་བོར་གྱུར་པའི་ཐེག་ཆེན་གྱི་མཐོང་ལམ་ཡིན་ན། ག་རེ་ཡིན་དགོས་རེད། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཡིན་དགོས་རེད། རྒྱུ་མཚན་ག་རེ་ཟེར་ན་དེ་གི་འཛིན་སྟངས་ཟེར་ན་རྣམ་པ་དེ་སྡུག་བསྔལ་ལ་སོགས་བདེན་པ་དང་ཟེར་དུས་སྐབས་ལ་བདེན་བཞི་གི་སྟེང་གི་རྣམ་པ་མི་རྟག་16་གི་ཐོག་ནས་འཛིན་སྟངས་ཡུལ་དུ་བྱས་ནས་འཆད་ཀྱི་ཡོད་རེད་བ། དེ་རེད། གཞུང་འདིའི་དངོས་བསྟན་གྱི་ཐེག་ཆེན་གྱི་མཐོང་ལམ་ཡིན་ན། ཐེག་ཆེན་གྱི་རྟོགས་རིགས་སུ་གནས་པའི་ཁྱབ་པ་ཡིན་ཏེ། ད་གིན་དངོས་བསྟན་ཙམ་ལ་ཡང་སྟོང་ཉིད་ཀྱི་རྣམ་པ་ཅན་དེ་བྱས། བསྟན་བྱའི་གཙོ་བོ་ད་ལྟ་ང་ཚོ་བདེན་བཞི་མི་རྟག་16་གི་རྣམ་པ་ཅན་གྱི་གཞི་ཤེས་རེད་བྱས། འོ་ད་དེ་གཉིས་ཀྱི་ཁྱད་པར་དེ་རེད་ཤག་གཞུང་འདིའི་དངོས་བསྟན་གྱི་ཐེག་ཆེན་གྱི་མཐོང་ལམ་ཡིན་ན་ཐེག་ཆེན་གྱི་རྟོགས་རིགས་སུ་གནས་པའི་ཁྱབ་པ་ཡིན་ཏེ། མི་རྟག་སོགས་16་མངོན་སུམ་གྱིས་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་དེ་གཞུང་བསྟན་བྱའི་གཙོ་བོར་གྱུར་པའི་ཐེག་ཆེན་གྱི་མཐོང་ལམ་རེད་དེ། ཡིན་ན་ཡང་ཐེག་ཆེན་གྱི་མཐོང་ལམ་ཡིན། ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་པོ་དེ་གཞུང་འདིའི་དངོས་བསྟན་གྱི་ཐེག་ཆེན་གྱི་མཐོང་ལམ་ཡིན་པའི་ཕྱིར། འོ་ད་དེ་ཕྱིར། གཞུང་འདིའི་བསྟན་བྱའི་གཙོ་བོར་གྱུར་པའི་མཐོང་ལམ་ཡིན་ན་གཞུང་འདིའི་ཕྱོགས་སྟོན་གྱི་མཐོང་ལམ་ཡིན་དགོས་ཀྱང་། དངོས་བསྟན་ཙམ་ལ་དེ་གའི་ང་སྟོང་ཉིད་ཀྱི་རྣམ་པ་ཅན་གྱི་ཤེས་བཟོད་སྐད་ཅིག་མ་16་བཞག་ཚར་ཡིན་པ། དེ་ཡིན་སོང་ཙང་། ཕྱོགས་སྟོན་ལ་ཡང་གཞི་ཤེས་ཀྱི་ད་ཐེག་དམན་གྱི་རྟོགས་རིགས་སུ་གནས་པས་ཁྱབ་ཀྱང་། མཐོང་ལམ་ཡིན་དགོས་ཀྱང་། གཞུང་འདིའི་ཕྱོགས་སྟོན་གྱི་མཐོང་ལམ་ཡིན་ན་གཞུང་འདིའི་བསྟན་བྱ་གཙོ་བོར་གྱུར་པའི་མཐོང་ལམ་ཡིན་མི་དགོས་ཏེ། མི་རྟག་16་མངོན་སུམ་གྱིས་རྟོགས་པའི་ཉན་ཐོས་ཀྱི་མཐོང་ལམ་དེ། ཡང་འདི་གི་བསྟན་བྱ་གཙོ་བོར་གྱུར་པའི་མཐོང་ལམ་མ་རེད་བ། དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་མ་རེད་བ། ཉན་ཐོས་ཀྱི་ཅིག་ལབ་ཀྱི་འདུག་མི་རྟག་16་མངོན་སུམ་གྱིས་རྟོགས་པའི་ཉན་ཐོས་ཀྱི་མཐོང་ལམ་ལབ་སོང་ན། གཞུང་འདི་ཡི་ཕྱོགས་སྟོན་གྱི་མཐོང་ལམ་རེད་དེ། ཡིན་ནའི་གཞུང་འདི་གི་གཞུང་འདི་ཟེར་དུས་ཀ་སྡུག་བསྔལ་ལ་སོགས་བདེན་པ་བཞི་ཚོགས་ཀྱི་བསྟན་བྱ་གཙོ་བོར་གྱུར་པའི་མཐོང་ལམ་མ་རེད། དེ་བྱང་ཆུབ་སེམས་དཔའི་རྒྱུད་ལ་སྐྱེ་བ་ཅིག་དགོས་ཀྱི་རེད་བ། འདུག་བྱས་ཙང་ང་ཚོས་ག་རེ་བསམ་བཏང་དགོས་རེད་ཟེར་ན། བྱས་ཙང་སྐབས་གསུམ་པའི་གཞི་ཤེས་འཆད་པ་དེ་ལམ་ཤེས་རྣམ་པར་དག་བྱེད་དུ་འཆད་པ་ཡིན་སོང་ཙང་། ལམ་ཤེས་ཐོབ་པ་ལ་ཡང་གཞི་ཤེས་སྐབས་གསུམ་པའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་ཉམས་སུ་ལེན་པའི་ཉམས་ལེན་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་རེད། མ་གཏོགས་ལ་ཡང་གཞི་ཤེས་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་མ་རེད། གཞི་ཤེས་དང་ལམ་ཤེས་གཉིས་པོ་འདི་ད་དང་པོ་ཉིད་ཐེག་པ་རིགས་ངེས་ཀྱི་ཐེག་ཆེན་ནང་གི་རིགས་ངེས་ཀྱི་གང་ཟག་དེ་གིས་ད་དུས་མཉམ་དུ་ཐོབ་འགྲོ་ལབ་ཙང་འགྲིག་གི་རེད་བ། དུས་མཉམ་དུ་ཐོབ་པ་རེད། ཡིན་ན་ཡང་གཞི་ཤེས་ཐོབ་པ་སྔོན་དུ་འགྲོ་གི་མ་རེད་དེ། གཞི་ཤེས་ཉམས་སུ་ལེན་པའི་ཉམས་ལེན་དེ་སྔོན་དུ་འགྲོ་དགོས་པ་ཡིན་སོང་ཙང་། ད་ལྟ་ང་ཚོ་སྐབས་གསུམ་པ། སྐབས་གཉིས་པ་ལམ་ཤེས་འཆད་པའི་རྗེས་སུ་བྱས་ན་དེའི་རྣམ་པར་དག་བྱེད་དུ་གཞི་ཤེས་འཆད་པ་ག་རེ་ཟེར་ན་བྱས་ན། ངོ་ད་དེ་གཞི་ཤེས་ཉམས་སུ་ལེན་པའི་ཉམས་ལེན་སྔོན་དུ་འགྲོ་དགོས་རེད། ད་ཉམས་ལེན་སྔོན་དུ་འགྲོ་དགོས་ན་དེ་ག་རེ་བྱ་དགོས་རེད་ཟེར་དུས། སྐྱེས་བུ་འབྲིང་དང་ཐུན་མོང་བས་བསྡུས་པའི་ཨ་ནི་བདེན་བཞི་མི་རྟག་16་རྟོགས་པའི་བློ་དེ་བྱ་དགོས་རེད། འོ་དེ་ཉམས་སུ་ལེན་པའི་ཉམས་ལེན་སྔོན་དུ་འགྲོ་དགོས་རེད། བྱས་ཙང་ང་ཚོ་གལ་སྲིད་མཚམས་སྦྱོར་སྐབས་དུ་ལ་སྐྱེས་བུ་ཆེན་པོའི་ལམ་རིམ། སྐྱེས་བུ་ཆེན་པོའི་ག་རེ་ཟེར། ཉམས་ལེན། སྐྱེས་བུ་ཆེན་པོའི་གི་ད་ལམ་རིམ་རྒྱུད་ལ་སྐྱེ་བ་ལ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་གྱིས་བསྡུས་པའི་མི་རྟག་16་རྟོགས་པའི་གི་ལམ་རིམ་ཉམས་སུ་ལེན་པའི་ཉམས་ལེན་ཐོབ་པ་སྔོན་དུ་འགྲོ་དགོས་རེད། མི་རྟག་16་རྟོགས་པའི་གཞི་ཤེས་ཐོབ་པ་སྔོན་དུ་འགྲོ་དགོས་མ་རེད། དེ་ཉམས་སུ་ལེན་པའི་ཉམས་ལེན། མི་རྟག་16་རྟོགས་པའི་གཞི་ཤེས་ཉམས་སུ་ལེན་པའི་ཉམས་ལེན་སྔོན་དུ་འགྲོ་དགོས་པ་དེ་ཤེས་པའི་ཕྱིར་དུ། གཞི་ཤེས་བསྟན་པ་རེད། དེ་སྐད་ཆ་བཤད་དགོས་རེད་ད། ད་འདི་རྩོད་སྤོང་ད་གིན་ང་ཚོ་ཐག་ཆོད་ནས་འགྲོ་ཚར་སོང་། རྩོད་སྤོང་འདིར་ད་འདིར། ད་འདི་རྩོད་སྤོང་ག་རེ་ཟེར་དུས་ག་བྱས་ཙང་། ད་གིན་ང་ཚོ་གཞི་ཤེས་མཉམ་ཉིད་དང་། གཞི་ཤེས་སྦྱོར་བ་བསྒོམ་པ་ལ་བརྟེན་ནས་འབྲས་བུ་ག་རེ་རེད་ཟེར་ཡོང་དུས། ཨ་ནི་ད་ལྟ་གཞི་ཤེས་ཀྱིས་བསྡུས་པའི་མཐོང་ལམ་དེ་འཆད་པ་རེད་བ། གཞི་ཤེས་ཀྱིས་བསྡུས་པའི་མཐོང་ལམ་དེ་འཆད་པ་རེད་བ། ད་གཞི་ཤེས་བསྡུས་པའི་མཐོང་ལམ་བྱས་ནས་དེའི་རྗེས་སུ། དེ་གི་གཞི་ཤེས་ཀྱིས་བསྡུས་པའི་མཐོང་ལམ་དེ་གི་རིགས་འདྲ་ཕྱི་མ། རིགས་རྒྱུན་དུ་གྱུར་པའི་གི་བདེན་བཞི་མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་སྒོམ་ལམ་སྟོན་དགོས་རེད་པས། སྟོན་དགོས་མ་རེད་ཟེར་ན། ད་སྟོན་དགོས་མ་རེད་ཟེར་གི་རེད། སྒོམ་པའི་ལམ་དེ་མ་བསྟན་ཟེར་བ་རེད། འོ་ད་དེ་ག་རེ་བྱས་ནས་མ་སྟོན་རྒྱུ་མཚན་ག་རེ་རེད། གཞི་ཤེས་བསྡུས་པའི་སྦྱོར་བ་དང་དེའི་མཉམ་ཉིད་བསྒོམས་པའི་གི་འབྲས་བུ་དེ་ལ་གཞི་ཤེས་ཀྱིས་བསྡུས་པའི་གི་ཨ་ནི་བདེན་བཞི་མི་རྟག་16་མངོན་སུམ་གྱིས་རྟོགས་པ་ཟེར་ན་མི་འདུག་བྱང་སེམས་ཀྱི་མཐོང་ལམ་འཆད་ལ། དེའི་གི་རིགས་རྒྱུན་དུ་གྱུར་པའི་ཨ་ནི་བདེན་བཞི་མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་སྒོམ་ལམ་མི་འཆད་པའི་རྒྱུ་མཚན་ག་རེ་རེད། ད་འདིར་རྩོད་པ་དེ་རེད། ད་དེ་སྒང་ལ་ཡ། ད་ལྟ་སྤྱི་དོན་དང་། སྐབས་གསུམ་པའི་མཐའ་དཔྱོད་ནས་གསུང་སྟངས་དེ་དང་། ཡང་སྐབས་བཞི་པའི་མཐའ་དཔྱོད་ནང་ལ་གསུང་སྟངས་གཉིས་པོ་ཏོག་ཙམ་མི་འདྲ་ཟེར། ད་མི་འདྲ་ཟེར་ན་མི་འདུག་དོགས་གཅོད་བྱེད་ཡ་ཡོད་རེད་ད། ཡ་འོ་ན། མི་རྟག་16་མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་མཐོང་ལམ། གཞུང་གི་བསྟན་དོན་དེ་ལྟར་ཡིན་མིན། ད་ང་ཚོས། གཞི་ཤེས་མཚོན་བྱེད་ཀྱི་ཆོས་དགུ་པ་དེ་རེད་བ། དེ་ལྟར་ཡིན་མིན། ད་སྐབས་གསུམ་པ་འདིར་བསྟན་པའི་མཇུག་ཐོགས་དེ་མ་ཐག་ད་མཐོང་ལམ་བསྟན་པའི་མཇུག་ཐོགས་དེ་མ་ཐག་ཏུ་ལ་ཡ་ག་རེ་རེད། དེ་འདྲའི་གི་མི་རྟག་16་མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་གྱི་རིགས་རྒྱུན་དུ་གྱུར་པའི། མི་རྟག་16་མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་སྒོམ་ལམ་ཅི་ཡི་ཕྱིར་མི་སྟོན་ཏེ་སྟོན་རིགས་པར་ཐལ། ག་རེ་བྱས་ནས་མི་སྟོན་པར་སྟོན་རིགས་རེད་བ། རྒྱུ་མཚན་ག་རེ་ཟེར་ན་སྐབས་གཉིས་པ་ལམ་ཤེས་ཀྱིས་བསྡུས་པའི་མཐོང་ལམ་བཤད་པའི་རྗེས་སུ་ལ་ཡ། དེ་གི་རིགས་རྒྱུན་དུ་གྱུར་པའི་གི་ཐེག་ཆེན་གྱི་སྒོམ་ལམ་བསྟན་པའི་ཕྱིར་རེད་བ། སྐབས་གཉིས་པ་ལ་བྱས་ན་མཐོང་ལམ་བཤད་པའི་རྗེས་སུ་སྒོམ་ལམ་བཤད་པ་རེད་བ། སྒོམ་ལམ་དེ་ལ་ང་ཚོ་མང་པོ་བཤད་ཡོད་བ། བཤད་པའི་སྒོམ་ལམ། རྣམ་དག་སྒོམ་ལམ། སྒྲུབ་པ་སྒོམ་ལམ། ལྟོས་སྒོམ་ངང་ཚུལ་གྱི་སྒོམ་ལམ་ཟེར་ནས་མང་པོ་ཅིག་ནས་བཤད་ནས། སྐབས་གཉིས་པའི་སྐབས་སུ་བཤད་ཡོད་རེད་བ། དེ་ལྟར་མཐོང་ལམ་བཤད་པའི་རྗེས་སུ་ལ་ཡ་སྒོམ་ལམ། ཇི་ལྟར་ན་ང་ཚོ་ག་རེ་ཟེར། སྐབས་གཉིས་པའི་ལམ་ཤེས་ཀྱིས་བསྡུས་པའི་མཐོང་ལམ་བཤད་པའི་རྗེས་སུ་དེ་ཡི་རིགས་རྒྱུན་དུ་གྱུར་པའི་ཐེག་ཆེན་སྒོམ་ལམ་འཆད་ཀྱི་འདུག་བ། ད་སྐབས་གསུམ་པ་ལ་ཡ། མི་རྟག་16་མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་གྱི་ ཆད་པའི་གི་རྗེས་སུ་དེ་ཡི་རིགས་རྒྱུན་དུ་གྱུར་པའི་མི་རྟག་16་མངོན་སུམ་དུ་བྱང་སེམས་ཀྱི་སྒོམ་ལམ་ག་རེ་བྱས་ནས་མི་འཆད་རེད། སྐབས་གཉིས་པ་ལས་འཆད་པ་གང་ཞིག་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པས་ད་རྩོད་པ་དེ་རེད་ད། འོ་འདུག་བསྟན་པའི་ཕྱིར་ཞེ་ན། ད་དེ་གི་རྩོད་པ་དེ་ཉི་སྣང་དང་འགྲེལ་བཤད་ནང་ལ་བཀོད་ཡོད་དོ། འོ་ད་དེ་མ་བཀོད་གི་འདུག་དེ་ཡང་ཉི་སྣང་ལས། ཡང་ཅི་ཡི་དོན་གྱིས་ལམ་ཤེས་པ་ཉིད་བཞིན་དུ་ཐམས་ཅད་ཤེས་པ་ཉིད་བསྒོམས་པས་ལམ་ལུགས་བཞིན་དུ་མེད་ཅེ་ན། རྩོད་པ་དེ་བྱེད། ཞེས་དང་འགྲེལ་ཆེན་ལས། འགྲེལ་ཆེན་ཡང་ཟེར་གི་རེད། རྒྱན་སྣང་ཡང་ཟེར་གི་རེད་བ། སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་ཆེ་ཆུང་གཉིས་ཡོད་རེད་བ། འགྲེལ་པ་ཆེན་པོ་དེ་ལ་ཡང་རྒྱན་སྣང་ཟེར་གི་རེད་བ། འགྲེལ་པ་ཆུང་བ་དེ་ལ་འགྲེལ་པ་དོན་གསལ་ཟེར་གི་རེད་བ། འགྲེལ་ཆེན་ལས་ཅི་ཡི་ཕྱིར་ལམ་ཤེས་པ་ཉིད། ཇི་སྐད་བསྟན་པ་དེ་བཞིན་དུ་ཐམས་ཅད་ཤེས་པ་ཉིད་ལ་བསྒོམས་པས་ལམ་ཡང་ལུགས་བཞིན་པ་མེད་ཅེ་ན། ཅེ་ན། སྐབས་གཉིས་པའི་ལམ་ཤེས་བཤད་པའི་སྐབས་ལ་ཡང་། ཅེ་ན། ཐེག་ཆེན་གྱི་མཐོང་ལམ་བཤད་པའི་དེའི་མཇུག་ཐོག་ཏུ། དེའི་རིགས་རྒྱུན་དུ་གྱུར་པའི་ཐེག་པ་ཆེན་པོའི་སྒོམ་ལམ་བཤད་ཀྱི་འདུག་ཨ། ད་འོ་ན་སྐབས་གསུམ་པ་ལ་ཡང་བདེན་བཞི་མི་རྟག་16་མངོན་སུམ་གྱིས་རྟོགས་པའི་གི་བྱང་སེམས་ཀྱི་མཐོང་ལམ་བཤད་པའི་མཇུག་ཐོག་ཏུ། ད་དེའི་རིགས་རྒྱུན་ཕྱི་མར་གྱུར་པའི་མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་སྒོམ་ལམ་ག་རེ་བྱས་ནས་མི་འཆད་པ་རེད། འཆད་དགོས་རེད་བ། འོ་དེ་ལ་བསྒོམས་པས་ལམ་ཡང་ལུགས་བཞིན་པ་མེད་ཅེ་ན། ཞེས་གསུངས། རྩོད་པ་དེ་བྱེད། ད་དེ་ཡི་རྩོད་པ་དེ་གི་ལན་དེ་ལ་ཡང་། རེད། ད་ང་ཚོ་རྩོད་པ་དེ་རྩོད་དུས་ག་ད་འདི་ག་དུས་ལ་ཡང་མཐའ་དཔྱོད་ནང་ཅིག་ལྟ་ཤོག་རྩོད་པ་དེ་འདི་ག་དུས་མར་ལབ་བཞག་ན་དེ་ནས་ཁོ་མར་ཀློག་བཞག་འགྲིག་གི་རེད། འདི་ག་དུས་བྱས་ན་ཤོག་གྲངས་497་ནང་ལ་འདུག་བ། 497། ད་496་གི་མཐའ་ལ་མར་ཀློག་བཞག་འགྲིག་གི་འདུག་འདི། ཁ་ཅིག་སྐབས་འདིར་མི་མཐུན་གྱི་སྒོམ་ལམ་མེད་དེ། མི་རྟག་16་གོམས་པ་ལྷག་ལུས་ཀྱི་ཚུལ་གྱིས་བསྒོམས་པའི་བྱང་སེམས་ཀྱི་སྒོམ་ལམ་མེད་པའི་ཕྱིར་ཟེར། བྱས་ཙང་མི་འཐད་དེ། མི་རྟག་16་མངོན་སུམ་གྱིས་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་དེ་སྐབས་འདིར་མི་མཐུན་གྱི་སྒོམ་ལམ་ཡིན་པའི་ཕྱིར། བྱས་ཙང་སྐབས་གསུམ་པར་འདི་ཡང་ག་རེ་ཟེར་དགོས་རེད། མི་མཐུན་གྱི་སྒོམ་ལམ་མེད་ཟེར་བ་མི་འཐད་དེ། སྐབས་གསུམ་པ་ལ་ཡང་མི་མཐུན་གྱི་སྒོམ་ལམ་ཡོད་རེད། ཞོག་ཟེར་ནས་ག་རེ་ཆགས་སོང་། མི་རྟག་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་དེ། འོ། མི་རྟག་16་མངོན་སུམ་གྱིས་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྒོམ་ལམ་ཆོས་ཅན། སྐབས་འདིར་མི་མཐུན་གྱི་སྒོམ་ལམ་ཡིན་པའི་ཕྱིར་ཟེར་སོང་། སྐབས་འདིར་མི་མཐུན་གྱི་སྒོམ་ལམ་ཁ་ཅིག་གིས་མེད་ཟེར་རེད། མེད་དེ། མི་རྟག་16་མངོན་སུམ་གྱིས་རྟོགས་པའི་སྒོམ་ལམ་དེ་གོམས་པ་ལྷག་ལུས་ཀྱི་ཚུལ་གྱིས་བྱང་སེམས་ཀྱི་སྒོམ་ལམ་དེ་མེད་པའི་ཕྱིར་ལབ་དུས་ག་ལ་རང་ལུགས་ཀྱི་འཐད་ཀྱི་མ་རེད། སྐབས་འདིར་མི་མཐུན་གྱི་སྒོམ་ལམ་མེད་པ་རྟགས་མ་གྲུབ་སྟེ་མི་མཐུན་གྱི་སྒོམ་ལམ་ཡོད་དེ། འདོད་མི་རིགས་ཏེ། མི་མཐུན་གྱི་སྒོམ་ལམ་མེད་པ་འདོད་མི་རིགས་ཏེ་ལབ་དགོས། ད་རྟགས་མ་གྲུབ་ཟེར་ཡ་མི་འདུག་འདོད་མི་རིགས་ཏེ། མི་མཐུན་གྱི་སྒོམ་ལམ་ཡོད་རེད་ཞོག་ཟེར་ན་ག་རེ་ཆགས་སོང་། མི་རྟག་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་ཆོས་ཅན། འོ། མི་རྟག་16་མངོན་སུམ་ཐེག་ཆེན་གྱི་སྒོམ་ལམ་ཆོས་ཅན། སྐབས་འདིར་མི་མཐུན་གྱི་སྒོམ་ལམ་ཡིན་པར་ཐལ། འོ་ཟེར་ག་འདུག་ད་མཐའ་དཔྱོད་འདི་ནང་ལ་སྐབས་གསུམ་པ་མཐའ་དཔྱོད་བྱས་ན་ག་རེ་ལབ་སོང་། མི་རྟག་16་མངོན་སུམ་དུ་རྟོགས་པའི་ཡ་ཐེག་ཆེན་གྱི་སྒོམ་ལམ་ཆོས་ཅན། སྐབས་འདིར་མི་མཐུན་གྱི་སྒོམ་ལམ་ཡིན་པར་ཐལ། རེད་སོང་། འོ་དེ་བཞིན་དེ་ལས་ཡིན་གྱི་འདུག་བ། ད་ནི་སྐབས་བཞི་པ་མཐའ་དཔྱོད་དང་བྱས་ན་ཐོན་གྱི་མི་འདུག་བ། འདུག་བྱས་དེར་ཐལ། མི་རྟག་16་མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་དེ་སྐབས་འདིར་བསྟན་པའི་གི་མཐོང་ལམ་ཡིན་པའི་ཕྱིར། བྱས་ན་སྐབས་འདིར་བསྟན་བཅོས་ཀྱི་མཐོང་ལམ་ཡོད་རེད། མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་དེ་སྐབས་གསུམ་པ་བསྟན་པའི་མཐོང་ལམ་རེད། ཡིན་ནའི་མི་རྟག་16་མངོན་སུམ་གྱིས་རྟོགས་པའི་སྒོམ་ལམ་དེ་སྐབས་འདིར་མི་མཐུན་གྱི་སྒོམ་ལམ་རེད། དེ་སོང་ངས། འོ་ད་དེ་གཅིག་བྱས། ཁོ་ན་རེ། དེ་སྐབས་འདིར་མི་མཐུན་གྱི་སྒོམ་ལམ་མ་ཡིན་པར་ཐལ། དེ་ཚུ་རོལ་ཕ་རོལ་མཐའ་ལ་མི་ཤེས་པའི་སྐབས་ནས་དངོས་སུ་བསྟན་པའི་ཤེས་པའི་རྩལ་ལ་མི་གནས་པའི་ལམ་ཤེས་ཡིན་པའི་ཕྱིར་ཟེར་ན་ཡང་མ་གྲུབ་སྟེ། གཞུང་འདིའི་སྐབས་ནས་དངོས་སུ་བསྟན་པའི་ཤེས་པའི་རྩལ་ལ་མི་གནས་པའི་ལམ་ཤེས་ཡིན་ན། བྱང་སེམས་ཀྱི་མཐོང་ལམ་ཡིན་པས་ཁྱབ་པ་བཤད་ཟིན་པའི་ཕྱིར། ད་འདི་ལ་གཟིགས་སམ་གཅིག་གཟིགས་ས་བཞག་གཞན་ཡང་དེ་ཡི་སྐབས་ནས་མི་མཐུན་གྱི་སྒོམ་ལམ་ཡིན་པར་ཐལ། དེའི་སྐབས་ནས་དངོས་སུ་མི་མཐུན་གྱི་སྒོམ་ལམ་ཡིན་པའི་ཕྱིར། དེར་ཐལ། ད་འདི་སྐབས་དེ་ལ་གཞུང་བཀོད་སྟངས་ལ་བྱས་ན། སྐབས་འདིར་མི་མཐུན་གྱི་སྒོམ་ལམ་ཡིན་པ་དང་སྐབས་འདིར་དངོས་སུ་མི་མཐུན་གྱི་སྒོམ་ལམ་ཡིན་པའི་རྟགས་བཀོད་དོ། སྐབས་འདིར་དངོས་སུ་མི་མཐུན་གྱི་སྒོམ་ལམ་ཡིན་ན་སྐབས་འདིར་མི་མཐུན་གྱི་སྒོམ་ལམ་ཡིན་པས་ཁྱབ་པར་ཐལ། དེར་ཐལ། གཟུགས་རྟག་མ་ཡིན་མི་རྟག་མིན། ད་གིན་ང་ཚོས་རྣམ་པར་ཤེས་དེ་ནི་མ་བཤད་ཡིན་པ། གཟུགས་རྟག་མ་ཡིན་མི་རྟག་མིན་ཞེས་སོགས་ཀྱི་མཐོང་ལམ་རྒྱས་བཤད་ཀྱི་མཇུག་ཐོགས་དེ་མ་ཐག་ཏུ་དངོས་སུ་མ་བསྟན་པ་གང་ཞིག་བྱང་ཆུབ་སེམས་དཔའ་ཡི་ཤེས་མཐོང་གི་སྟེང་ནས་འདའ་བར་བྱ་བའི་མངོན་རྟོགས་ཡིན་པ་དང་མངོན་དུ་བྱ་བའི་མངོན་རྟོགས་མ་ཡིན་པའི་ཕྱིར་རོ་གསུངས་འདུག་འོ་འདུག་ཅེ་ན། ད་འདིའི་སྒང་ལ་ཤོག་གྲངས་470། ད་ཁོང་གི་འགྲོ་སྟངས་གཅིག་པ་རེད། སྐབས་གསུམ་པ་ཡི་མཐའ་དཔྱོད་ཧང་ཤིང་སྙིང་ག་ནང་ལོགས་ལ་ཡ། སྐབས་གསུམ་པའི་སྐབས་ལ། ཨ་ནི། མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་སྒོམ་ལམ་དེ། སྐབས་འདིར་མི་མཐུན་གྱི་སྒོམ་ལམ་རེད་ལབ་འདུག་བ། འདིར་ད་འདི་ག་མ་ཞིག་ཀློག་བཞག་ན་ཡག་པོ་འདུག་འདི། ཁོ་ན་རེ་ཡ། གཞི་ཤེས་དེ་ད་མཐོང་སོང་ཡ་གཅིག་ལ་བློ་བཏང་ཤོག་དེ་དེའི་བསྟན་བྱ་གཙོ་བོར་གྱུར་པ། གཞི་ཤེས་དེ་སྐབས་གསུམ་པ་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་ཡིན་པར་ཐལ། རེད་བ། ཡིན་པར་ཐལ། དེའི་བསྟན་བྱ་གཙོ་བོ་གང་གཞི་ཤེས་ཡིན་པའི་ཕྱིར་ན་ལན་ག་རེ་བྱས་སོང་། མ་ཁྱབ་སོང་། ཁ་ཅིག་གིས་ མི་རྟག་16་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་དེ་ཡིན་ཟེར་བ་མི་འཐད་དེ། དེ་གཉེན་པོ་ཞུགས་པའི་ཡེ་ཤེས་མ་ཡིན་པའི་ཕྱིར་ཏེ། དེ་ཉམས་སུ་ལེན་པའི་ཐེག་དམན་འཕགས་པ་ཡོད་པས་ཞེས་ལབ་ཀྱི་འདུག་ཁ་ཅིག་ཡང་ག་རེ་ཟེར། བྱང་འཕགས་ཀྱི་རྒྱུད་ཀྱི་མི་རྟག་16་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ཡིན་ཟེར་བ་མི་འཐད་དེ། ག་རེ་ལབ་སོང་ཡ། དེའི་རྒྱུད་ལྡན་གྱི་གང་ཟག་ཡིན་ན། དེ་རྒྱུད་ལྡན་གྱི་གང་ཟག་ཡིན་ན། དེའི་བསྟན་བྱ་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པས་མ་ཁྱབ་པའི་ཕྱིར། འོ་དེ་རེད། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་མ་ཡིན་ཏེ། ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་ན། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པས་མ་ཁྱབ་པའི་ཕྱིར་ཟེར་ག་འདུག་དེ། མ་ཁྱབ་པའི་ཕྱིར་ད་རྟགས་འགོད་སྟངས་ཁྱད་དེ་མ་ཁྱབ་སྟེ། མ་ཁྱབ་པ་རྟགས་མ་གྲུབ་ཟེར་ན། མ་ཁྱབ་རྟགས་མ་གྲུབ་ཟེར་ན་ཁྱབ་ཟེར་གྱི་ཡིན་ནོ་བ་ན། བྱང་སེམས་སྒོམ་ལམ་པ་ཆོས་ཅན་རྟགས་གསལ་བཏང་ཡང་དེ་རེད་ད། བྱང་འཕགས་རྒྱུད་ཀྱི་མི་རྟག་16་མངོན་སུམ་དུ་རྟོགས་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་ན། དེ་རྒྱུད་ལྡན་གྱི་གང་ཟག་ཡིན། རྒྱུད་ལྡན་གྱི་གང་ཟག་ཡིན་ན་ག་ལ་སོང་། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པས་ཁྱབ་ཀྱི་མ་རེད་ཟེར་བ་རང་ལུགས་ཀྱིས། ས་སོང་། བྱང་འཕགས་ཀྱི་མི་རྟག་16་མངོན་སུམ་རྟོགས་པའི་ཡེ་ཤེས་དེ་སྐབས་གསུམ་བསྟན་བྱའི་གཙོ་བོར་གྱུར་པའི། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་མ་ཡིན་ཏེ། དེ་རྒྱུད་ལྡན་གྱི་གང་ཟག་ཡིན་ན་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་རྒྱུད་ལྡན་གང་ཟག་ཡིན་པས་མ་ཁྱབ་པའི་ཕྱིར་རྟགས་རེད། མ་ཁྱབ་པ་རྟགས་མ་གྲུབ་ལབ་ན་ཁ་ཅིག་གིས། ཨ་ནི་ཁྱབ་ཟེར་གྱི་ཡིན་ན་བྱང་སེམས་སྒོམ་ལམ་པ་ཆོས་ཅན་དེ་རེད་ད། བྱང་སེམས་སྒོམ་ལམ་པ་ཆོས་ཅན། ཡ་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པར་ཐལ། ཡིན་པར་ཐལ། མི་རྟག་16་མངོན་སུམ་དུ་བྱང་སེམས་ཀྱི་སྒོམ་ལམ་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར། དེ་རེད་བ། མི་རྟག་16་མངོན་སུམ་དུ་རྟོགས་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཨ་རེད། དེའི་ཕྱིར་འདོད་ན་ཟེར་ཏེ། བྱང་སེམས་སྒོམ་ལམ་པ་གི་རྒྱུད་ལ། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལ་ལྡན་པའི་གང་ཟག་ཡིན་པར་འདོད་ལབ་ཟེར་ན། སྒོམ་ལམ་པ་དེ་ཡིན་ན་དེ་དེའི་རྒྱུད་ཀྱི་དེ་དེ་ཡིན་པར་ཐལ། དེ་དེའི་རྒྱུད་དེ་ཡིན་པར་ཐལ་ཟེར་ན་བྱང་སེམས་སྒོམ་ལམ་པ་གི་རྒྱུད་ཀྱི་མི་རྟག་16་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཆོས་ཅན། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ཡིན་པར་ཐལ། འདོད་པས་འདོད་ན་དེའི་རྒྱུད་ཀྱི་ཡེ་ཤེས་དེ་སྐབས་གསུམ་པ་འདིར་དངོས་སུ་བསྟན་པར་ཐལ། འདོད་པས། འདོད་ན་དགོངས་པའི་ལམ་ནས་མ་བསྟན་ཏོ། ཞེས་གསུངས་པ་མི་འཐད་པར་ཐལ་ལོ་ས་སོང་། འོ་དེར་བྱས། ཅེས་དེ་ལ་ཡོད་དུས་ཡ་བྱང་སེམས་འཕགས་པའི་གི་རྒྱུད་ཀྱི། བྱང་སེམས་འཕགས་པ་མ་ལ་བྱང་སེམས་སྒོམ་ལམ་པ་གི་རྒྱུད་ཀྱི་མི་རྟག་16་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཆོས་ཅན། ཡ་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་མ་ཡིན་པར་ཐལ། མ་ཡིན་ཟེར་བ་འདུག་མ་ཡིན་ན་ད་རྟགས་གསལ་ག་རེ་བཏང་དགོས་རེད་ཟེར་བ་ན། ཡ་ག་རེ་ཟེར་དགོས་རེད། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ཡིན་ན། ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་ན་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པས་ཁྱབ་ཐལ། བྱས་ན་མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་ཡེ་ཤེས་དེ་ཆོས་ཅན། ཡ་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་མ་ཡིན་པར་ཐལ། དེ་ལབ་པར་ཐལ། མི་རྟག་16་མངོན་སུམ་གྱིས་རྟོགས་པའི་ཡ། བྱང་སེམས་ཀྱི་ཡེ་ཤེས་ཆོས་ཅན། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་མ་ཡིན་པར་ཐལ། མ་ཡིན་པར་ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་ན་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པས་མ་ཁྱབ་པའི་ཕྱིར། མ་ཁྱབ་པར་ཐལ། བྱང་སེམས་སྒོམ་ལམ་པ་དེའི་ཕྱིར། བྱང་སེམས་སྒོམ་ལམ་པ་དེ་མི་རྟག་16་མངོན་སུམ་གྱིས་རྟོགས་པའི་བྱང་སེམས་ཀྱི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཨ་ཡིན། ཡིན་ཟེར་བ་ན། བྱང་སེམས་སྒོམ་ལམ་པའི་རྒྱུད་ལ་མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་ཡེ་ཤེས་ཨ་ཡོད། ཡོད་རང་། ཡོད་ཅེ་ན་ཡོད་ཨ་ཡིན་སོང་། དེ་ཆོས་བྱང་སེམས་སྒོམ་ལམ་པ་ཆོས་ཅན། ཡ་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པར་ཐལ། བྱང་སེམས་སྒོམ་ལམ་པ་ཡིན་ཟེར། ཡིན་ཟེར་ན་དེ་མ་ཡིན་པའི་ཐལ་བ་བཏང་རོགས་ཡ། བྱང་སེམས་སྒོམ་ལམ་པ་དེ་ཡིན་ཟེར་ན་བྱང་སེམས་སྒོམ་ལམ་པ། དེ་མ་ཡིན་ཟེར། བྱང་སེམས་སྒོམ་ལམ་པ་ཆོས་ཅན། སྐབས་གསུམ་པའི་གི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པར་ཐལ། འདོད་ལབ་ན་དགོངས་པའི་ལམ་ནས་མ་བསྟན་ཏོ་ཞེས་གསུངས་པ་དང་མི་འཐད་པ་ཞེས་གསུངས་པ་མི་འཐད་པར་ཐལ་ལོ། ཐལ་བ་བཏང་བ་མ་ཡིན་པར་ཐལ། ཅེས་ཞུས་སོ། དེ་ནི་བྱང་སེམས་སྒོམ་ལམ་པ་ཆོས་ཅན། ཁྱོད་རྒྱུད་ལ་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་མེད་པར་ཐལ། དེ་ཡོད་མ་རེད། ཡོད་པར་ཐལ། འདི་མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་ཡེ་ཤེས་ཡོད་པའི་ཕྱིར། ལན་ག་རེ་བརྒྱབ། ཁྱབ་པ་མ་བྱུང་ཟེར་ན་མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་ཡེ་ཤེས་ཆོས་ཅན། སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་མ་ཡིན་པར་ཐལ་ཟེར་ལབ། འདོད་ཟེར་ན་ཡིན་པར་ཐལ། ཆོས་རྒྱུད་ཀྱི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ཡིན་པའི་ཕྱིར། ཆོས་རྒྱུད་ཀྱི་གཞུང་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ཡིན་པའི་ཕྱིར། ཉན་ཐོས་བྱེ་བ་ཚོགས་རྣམས་ཀུན་གྱི་ཉིད་ཀྱི་ཉིད་ཀྱི་ཕྲིན་ལས་གང་ཡིན་དང་ཞེས་པའི་ཚིག་རྐང་གཅིག་ཡོད་རེད་བ། དེ་གི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ཡིན་པའི་ཕྱིར། ཆོས་རྒྱུད་ཀུན་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ཡིན་ན། ཡང་སྐབས་གསུམ་པའི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་དེ་གཉིས་དོན་གཅིག་ཡིན་པའི་ཕྱིར་ཟེར་ན། འོ་དེ། བྱས་ན་དེ་ཡིན་དུས་མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་ཡེ་ཤེས་ཆོས་ཅན། ཡང་ཆོས་རྒྱུད་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་མ་ཡིན་པར་ཐལ། ཡིན་པར་ཐལ། དཔལ་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། སྤྱི་དོན་ལས། སྤྱི་དོན་ན་ཡོད་རེད་བ། དེ་ཡང་དངོས་རིགས་དོན་ལ་ཐེག་དམན་གྱི་ཡེ་ཤེས་འཇུག་ཀྱང་། གཞུང་གི་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ནི། མི་རྟག་16་མངོན་སུམ་རྟོགས་པའི་བྱང་སེམས་ཀྱི་ཡེ་ཤེས་དང་ཟེར་ལབ་རེད། ལམ་ཤེས་ནི་རྒྱུ་ལམ་ཤེས་དང་། སྣང་མཆེད་ཡང་རྒྱན་གྱི་གདུལ་བྱ་ཐོས་བྱ་རྒྱུ་འབྲས་བྱ་རྒྱུ་ལ་བྱ་དགོས་ཏེ། སྐབས་གསུམ་པ་དང་གཉིས་པ་དང་པོ་བསྟན་པའི་ཁྱད་པར་བསོད་ནམས་ཀྱི་དོན་གཅིག་པའི་ཕྱིར་ཞེས་གསུངས་པའི་ཕྱིར། དེས་ན་གཞུང་བསྟན་བྱའི་གཙོ་བོར་གྱུར་པའི་ཡེ་ཤེས་ནི་ག་རེ་བྱས་སོང་། མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་བྱང་སེམས་ཀྱི་རྗེས་ཤེས་དང་ལབ་རོ། བྱས་ན་ཆོས་ཐམས་ཅད་གཙོ་བོར་གྱུར་པའི་གཞི་ཤེས་དེ་མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་བྱང་སེམས་རྗེས་ཤེས་བྱ་བ་ཡིན་པར་ཐལ། མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་བྱང་སེམས་རྗེས་ཤེས་དེ་ཆོས་ཅན། ཡང་ཆོས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན། སྐབས་སུ་མི་ཐམས་ཅད་གཙོ་བོར་གྱུར་པའི་གཞི་ཤེས་རྒྱུད་ལ་ལྡན་པའི་གང་ཟག་ཡིན་པས་ཁྱབ་པར་ཐལ། ཁྱོད་ནི་བྱང་སེམས་སྒོམ་ལམ་པ་ཆོས་ཅན། སྐབས་སུ་མི་ཐམས་ཅད་གཙོ་བོར་གྱུར་པའི་གཞི་ཤེས་རྒྱུད་ལ་གྱི་གང་ཟག་ཡིན་པར་ཐལ། ཡིན་པར་ཐལ། ག་རེ་ཟེར་སོང་། མི་རྟག་ཕྱི་རོལ་མངོན་སུམ་གྱིས་རྟོགས་པའི་བྱང་སེམས་རྒྱུད་ལ་གྱི་གང་ཟག་ཡིན་པའི་ཕྱིར། ཁྱབ་པ་ཡོད་པ་ན་ཁྱོད་མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་བྱང་སེམས་རྗེས་ཤེས་དེ། སྐབས་སུ་མི་ཐམས་ཅད་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དེ་སྐབས་ཐོག་བྱས་ཙང་ཁ་ཅིག་གིས་བྱང་འཕགས་ཀྱི་རྒྱུད་ཀྱི་མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་ཡེ་ཤེས་དེ། སྐབས་སུ་མི་ཐམས་ཅད་གཙོ་བོར་གྱུར་པའི་གཞི་ཤེས་ཡིན་ཟེར་ནས་འཐད་ཀྱི་མ་རེད་ཟེར་ཕར་བཀག་ཡོང་དུས་དེ་ཡིན་ན། ཆོས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་སྐབས་སུ་མི་ཐམས་ཅད་གཙོ་བོར་གྱུར་པའི་གཞི་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་དགོས་རེད། དགོས་ན་བྱང་སེམས་སྒོམ་ལམ་པ་དེ་སྐབས་སུ་མི་ཐམས་ཅད་གཙོ་བོར་གྱུར་པའི་གཞི་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་པར་ཐལ་བཏང་བ་རེད། ཡིན་པར་ཐལ། མི་རྟག་ཕྱི་རོལ། སྐབས་སུ་བྱང་འཕགས་རྒྱུད་ཀྱི་མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་ཡེ་ཤེས་རྒྱུད་ལ་ལྡན་པའི་གང་ཟག་ཡིན་པའི་ཕྱིར། ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ཡིན་ལབ་ན། ག་རེ་བཏང་སོང་། ཨ་ནི་བྱང་སེམས་སྒོམ་ལམ་པ་གི་རྒྱུད་ལ། སྐབས་སུ་མི་ཐམས་ཅད་གཙོ་བོར་གྱུར་པའི་གཞི་ཤེས་ཡོད་པར་ཐལ། ཟེར་སོང་། ཨ་ནི་དེའི་རྒྱུད་ཀྱི་མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་ཨ་ནི་གཞི་ཤེས་དེ་ཆོས་ཅན། སྐབས་གསུམ་པའི་དངོས་སུ་བསྟན་པར་ཐལ། དེ་ཡིན་པའི་ཕྱིར། ཡང་ན་སྐབས་གསུམ་པའི་སྒོམ་པའི་ལམ་བསྟན་པར་ཐལ། བསྟན་པ་ནི་བྱང་སེམས་སྒོམ་ལམ་པ་གྱི་མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་ཡེ་ཤེས་དེ་སྒོམ་ལམ་ཆགས་བསྡད་ཡོད་རེད་བ། ཨ་ནི་སྒོམ་པའི་ལམ་ནི་མ་བསྟན་ཏོ་ཞེས་གསུངས་པ་དང་འགལ་འགྲོ་གི་འདུག་ཟེར་སོང་། ད་ཟེར་དེ་བཏང་བར་ཐལ། འདུག་སེ། ད་འདི་ལ་ཡང་། ད་འོ་ན་མ་བསྟན་ལ་ད་གིན་ང་ཚོ་ཐག་གཅོད་ཤོག་གྲངས་270་དང་། དེ་ནས་འོག་ལ་ག་རེ་470་དང་ནི་ག་རེ་497་གཉིས་ཀ་ནང་ལོགས་ལ་ཡང་ད་ད་གིན་ང་ཚོ་སྒོམ་པའི་ལམ་ནི་མ་བསྟན་ཏོ་ཟེར་འགྲོ་བ་རེད་བ། ད་ཡིན་ན་དེ་ལྟར་འདི། སྐབས་བཞི་པའི་ཐག་གཅོད། འདི་ལྟ་ད། སྐབས་བཞི་པའི་ཐག་ཤོག་གྲངས་883་དང་884་གཉིས་ཀ་ཡོང་གི་རེད་འདི། བྱས་ཙང་སྐབས་གསུམ་པ་ནང་ལ་སྦྱོར་མཐོང་སྒོམ་གསུམ་བསྟན་པ་ཆོས་ཅན་ཟེར་གྱི་འདུག་ཨ་ནི་ང་ཚོ་སྦྱོར་མཐོང་སྒོམ་གསུམ་དེ་སྐབས་གསུམ་ཀ་ལ་བསྟན་པ་རེད་བ། བྱས་ཙང་སྦྱོར་མཐོང་སྒོམ་གསུམ་མ་བཀོད་པ་ཡིན་ན་འདི་སྐབས་གསུམ་པ་སྦྱོར་མཐོང་སྒོམ་གསུམ་བསྟན་པ་ཆོས་ཅན། རྣམ་བཅད་ཡོངས་གཅོད་ཀྱི་དགོས་པ་ཡོད་དེ། རྣམ་བཅད་ལ་གཞི་ཤེས་ས་བདུན་པ་མེད། ས་བདུན་པ་འབའ་ཞིག་ཏུ་དགོངས་ཀྱི། དེ་ལ་ཤིན་ཏུ་མི་དགོངས་པ་སྙམ་པའི་ལོག་རྟོག་བཀག་ནས། ཡོངས་གཅོད་ལ་གཞི་ཤེས་སྦྱོར་མཐོང་སྒོམ་གསུམ། གསུམ་ཀ་ཡི་གནས་སྐབས་སུ་སྒོམ་དགོས་སོ་ཞེས་ཤེས་པའི་ཆེད་དུ་ཡིན་པའི་ཕྱིར་ལབ་ཀྱི་འདུག་བ་དེ། བྱས་ཙང་སྐབས་གསུམ་པར་སྦྱོར་མཐོང་སྒོམ་གསུམ་བསྟན་པ་ཆོས་ཅན། རྣམ་བཅད་ཡོངས་གཅོད་ཀྱི་དགོས་པ་ཡོད་དེ་ཟེར་ན། རྣམ་བཅད་ལ་དགོས་པ་ག་རེ་ཡོད་ཟེར་ན་གཞི་ཤེས་དེ་ས་བདུན་པ་འབའ་ཞིག་དགོངས་པ་རེད། དགོངས་ཀྱི་དེ་ལས་གཞན་དུ་མི་དགོངས་སྙམ་པའི་ལོག་རྟོག་དེ་ཕར་བཀག་ནས་ཡོངས་གཅོད་ལ་ཡང་གཞི་ཤེས་དེ་སྦྱོར་ལམ་སྐབས་སུ་ཡིན་ནའི་རེད། མཐོང་ལམ་སྐབས་ལ་ཡིན་ནའི་རེད། སྒོམ་ལམ་གསུམ་ཀ་སྐབས་ལ་སྒོམ་གྱི་རེད་ཤེས་པའི་ཆེད་དུ་ཡིན་པའི་ཕྱིར་ཟེར་སོང་། བྱས་ཙང་སྐབས་གསུམ་པ་ལ་ཡང་སྦྱོར་མཐོང་སྒོམ་གསུམ་བསྟན་པ་ནི་གསལ་པོ་ཆགས་ཡོང་གི་འདུག་དེ་ག་ནང་བཞིན་ཤོག་གྲངས་804་ནང་ལོགས་ལ་ཡང་ཁ་ཤས་ཀྱིས་རྩོད་པ་བརྩི་བ་ད་འོ་ན་སྐབས་གསུམ་པ་ལ་སྦྱོར་མཐོང་སྒོམ་གསུམ་བསྟན་དགོས་ཡོད་ན། ཨ་ནི་སྒོམ་ལམ་བསྟན་དགོས་རེད་པས། སྒོམ་ལམ་བསྟན་ན་རྩོད་པ་བརྩི་བ་ནི་དེ་ལ་ཁོ་ན་རེ། ཡང་སྐབས་གསུམ་པ་ཐེག་ཆེན་གྱི་སྒོམ་ལམ་བསྟན་པར་ཐལ། སྦྱོར་བ་དེའི་ཕྱིར། དེ་གི་སྦྱོར་བ་བཀོད་སོང་ང་། དེའི་ཕྱིར། འདོད་མི་ནུས་ཏེ་སྒོམ་པའི་ལམ་ནི་མ་བསྟན་ཏོ་ཞེས་གསུངས་པའི་ཕྱིར་ཟེར་ན། ད་རྩོད་པ་བརྩི་བའི་ལན་ག་རེ་བྱས་ཤག་མ་ཁྱབ་སྟེ། སྐབས་གསུམ་པར་གཞི་ཤེས་ཀྱིས་བསྡུས་པའི་མཐོང་ལམ་བཤད་པ་དེ་མ་ཐག་ཏུ། སྒོམ་ལམ་སྟོན་པའི་རྒྱན་གྱི་གཞུང་ཚིག་མི་འབྱུང་བའི་དོན་ཡིན་གྱི། འོ་དེ། མཐོང་ལམ་སྐབས་གསུམ་པ་ལ་ཡང་མཐོང་ལམ་བསྟན་པའི་མཇུག་ཐོགས་དེ་མ་ཐག་ཏུ། ཨ་ནི། ག་རེ་ཟེར་སྒོམ་ལམ་བསྟན་པའི་གི་མངོན་རྟོགས་རྒྱན་གྱི་གཞུང་གི་ཚིག་མངོན་སུམ་ད་གཞུང་གི་ཚིག་མི་འབྱུང་བའི་དོན་རེད་མ་གཏོགས། སྐབས་གསུམ་པ་ལ་སྒོམ་ལམ་མ་བསྟན་པར་རྟགས་མ་གྲུབ་ཟེར་ལབ་ཡོད་ན་དེ། སྐབས་གསུམ་པར་ཐེག་ཆེན་གྱི་སྒོམ་ལམ་མ་བསྟན་པའི་དོན་མ་ཡིན་པའི་ཕྱིར། དེར་ཐལ། སྐབས་གསུམ་པར་གཞི་ཤེས་ཀྱིས་བསྡུས་པའི་ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་པའི་ཤུགས་ལ། ཐེག་ཆེན་གྱི་སྒོམ་ལམ་བསྟན་པའི་ཕྱིར་ཏེ། རྣམ་བཤད་ལས་ད་ཁོང་གི་གཏམ་བཤད་ཁོང་དྲངས་འདུག་སྟེ། གཞི་ཤེས་ཀྱི་སྐབས་སུ་དོན་གྱིས་འཕངས་པའི་སྒོམ་ལམ་མོ་ཟེར་ན་འདི། གཞི་ཤེས་ཀྱི་སྐབས་སུ་དོན་གྱིས་འཕངས་པའི་སྒོམ་ལམ་མོ་ཟེར་ནས་མཐོང་ལམ་དངོས་སུ་བསྟན་ནས། སྒོམ་ལམ་དེ་ག་རེ་ལ་སོང་། དོན་གྱིས་འཕངས་པ། ཤུགས་ལ་བསྟན་པ་ཡིན་ཟེར་སོང་། ཞེས་གསུངས་པའི་ཕྱིར། བྱས་ན་སྐབས་གསུམ་པའི་སྒོམ་ལམ་བསྟན་པར་ཐལ། སྒོམ་པའི་ལམ་ནི་མ་བསྟན་ཏོ་ཟེར་ཡ་གི་སྐབས་བཞི་པ་ནས་བཤད་ཡོང་དུས། རྒྱན་གྱི་གཞུང་ཚིག་མི་འབྱུང་བའི་དོན་དག་རེད་མ་གཏོགས། སྐབས་གསུམ་པ་ཐེག་ཆེན་སྒོམ་ལམ་མ་བསྟན་པའི་དོན་མ་ཡིན་ཏེ། སྐབས་གསུམ་པ་ལ་གཞི་ཤེས་ཀྱིས་བསྡུས་པའི་ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་པའི་ཤུགས་ལ་ཡང་ཐེག་ཆེན་གྱི་སྒོམ་ལམ་བསྟན་པའི་བསྟན་པའི་ཁུངས་དེ་ལ་ཡང་རྣམ་བཤད་ལས་གཞི་ཤེས་ཀྱི་སྐབས་སུ་དོན་གྱིས་འཕངས་པ་ལ་དགོངས་པའོ་ཞེས་གསུངས་པས་ལབ་སོང་ཡ། ད་འདི་ལན་ག་རེ་རྒྱབ། ཁྱོད་རང་ལྟར་ན་ལན་ག་རེ་རྒྱབ་ས་རེད། ད་ད་གིན་ང་ཚོ་སྐབས་གསུམ་པའི་མཐའ་དཔྱོད་ཁོ་རང་ནས་འགྲོ་སོང་། དེའི་རྒྱུད་ཀྱི་གཞི་ཤེས་སྐབས་གསུམ་པ་འདིར་དངོས་སུ་བསྟན་པར་ཐལ་ཟེར་སོང་། འོ་དེ། འདོད་པའི་འདོད་ན་སྒོམ་པའི་ལམ་ནི་མ་བསྟན་ཏོ་ཟེར་ཏེ། སྐབས་གསུམ་པར་སྒོམ་ལམ་དངོས་སུ་མ་བསྟན་པ་རེད། དེ་ལབ་དགོས་རེད་མ་གཏོགས་སྒོམ་ལམ་མ་བསྟན་པ་ཙམ་ལ་མ་རེད། ཤུགས་ལ་བསྟན་གྱི་རེད། མཐོང་ལམ་དངོས་སུ་བསྟན་ནས་སྒོམ་ལམ་དེ་ག་རེ་ལབ་སོང་། ཤུགས་ལའང་དོན་གྱིས་སྤངས་ཡོང་གི་རེད། དེ་ལབ་ཡོང་གི་འདུག་